ལྗང་ལགས་ཁྲམ་པ་ཐུག་ཡོད་ཀྱི་མ་རེད་པ། ཁྲམ་པས། ཆེད་མངགས་བརྩེ་དུང་མགོ་སྐོར་བཏང་མཁན་གྱི་ཁྲམ་པ་དེ་རེད། ང་ལ་འོ་ན་མཇལ་ཁ་ཤོག་རེད། ང་རྒྱུག་ནི་མེད། དབང་ཆ་ནི་མེད། དེ་ངས་ག་པར་ཤེས་ཀྱི་རེད། ང་ཁྲམ་པ་ནི་མེད། ག་ལེ་ན་ཨ། ཡ་ཡ། ཨ་ཅག་ལགས། ཁྱེད་རང་ཁང་པ་འདི་ཐུགས་ལ་འཐད་སོང་ངས། འདི་ལོར་ཕྱིན་སོང་ཨ། དེ་ད། ཁ་སང་ངས་ཐོག་མར་ཁང་པ་འདི་བརྡ་ཁྱབ་མཐོང་དུས་ནས་ཁྱེད་ཚོའི་ཁང་པ་དེ་དགོས་པ་ཞེ་དྲག་བྱུང་། ལགས། བྱས་ན་ཡག་པོ་བྱུང་བ་རེད། ང་གནངས་ཚེ་ངེད་ལ་གན་རྒྱ་བཞག་གནང་འདུག་དེ་ནས་འགྱུར་ལྡན་བཞག་ཨ་ནི་ཁྱེད་རང་ཁང་པ་བདམས་བཏང་ཆོག་རེད། ཨ་ལས། ཡོང་ང་ཡོང་ང་། སྣང་དག་མི་དགོས། ང་སང་ཕྱིར་འགྲོ་བ་བསམ་བྱུང་། ཨ་ལས། ཕ་གིར་སྡོད་ཨ་ལགས། ངས་དེ་བས་ཉག་ཁྱེད་རང་ཐད་ཤིག་ཨ་ལས། ཡོང་ཡོང་། ལེ་ན་ཨ། ཝེ། ཨོ། སུན་ཅེ། རང་དེ་ལྟ་ཁང་པ་གཉིས་བཙོང་འདོད་ཡོད་པས། ཡོད་བ་བྱུང་། བྱས་ན་ངས་བཤད་པ་ཉན་ཨ། རང་གིས་ཁང་པ་ཤིབ་ཤིབ་གཉིས་བཙོང་རྒྱུ་ཡིན་པ་ཞིག་འཚོལ་དང་། ང་ཚོའི་ཨ་མ་ལགས་ལ་གཅིག་བཙོང་། ཧ་གོ་སོང་ངས། ཨོ། དེ་ནས་ཁ་སྤྲོད་དེ་ཉིན་ཤས་རིང་ནས་ཉོ་ག་ཡོང་རེད། ཁ་སྤྲོད། དེ་ད་ཁ་སང་ཐོག་མར་ཡོང་དུས་ང་ཚོའི་ཨ་མ་ལགས་དང་རྒྱ་རིགས་རྒྱབ་གཉེར་ཨ་ཁུ་ལགས་དེ་དྲན་སོང་འདུག་བས། དེ་ད་དེ་ཤབ་ཙི་ནག་པོ་བྱས་ལྟོ་ཆོག་ཚ་པོ་དེ། ཁོང་ཚོ་ཟེར་གྱི། རྒྱ་རིགས་རྒྱབ་གཉེར་མཉམ་དུ་དེ་ཉེ་ཞིག་བས། ཨ་ཙི། དེ་ཚོ་རང་ཇུས་གཏོགས་བྱེད་མ་རེད་ཅེས། གང་ལྟར་ཁོང་ཚོ་ཉིན་ཤས་ཤིག་ནས་ཉོ་ག་ཡོང་གི་རེད། སྐབས་དེ་དུས་ཁ་སྤྲོད་དེ་ཁོང་ཚོ་བཙོང་ཤོག་ཡིན་ནའི་རང་ཉེས་བྱེད་ལ། རང་གིས་ཁོང་ཚོའི་ནང་མི་ཐུག་དུས་ཁ་སྤྲོད་དེ་ང་ཚོས་ཉོས་སོང་ཁྱོན་ནས་མ་ལབ་ལ། ཧ་གོ་སོང་ངས། ཨ་ཙི། ད་ང་ནི་རྦད་དེ་འཐོམས་སོང་། ཨ་ཙི། ད་རང་ཁང་པ་གཉིས་དེ་ལྟ་བཙོང་མཁན་ཡིན་པ་མིན་པ། ཡིན། བྱས་ན་ངས་བཤད་བྱེད་བྱ་བྱེད་ད་ཁང་པ་གཉིས་བཙོང་ཐུབ་རེད། ཡོང་ང་། དེ་ད་དེ་ནས་ངས་ཁོང་ཚོར་ལབ་བྱས་ཁང་ཉོ་བ་ཡིན་དུས་རང་ཚོས་སུ་ལབ། ཡིན་ནའི་ཁྱེད་རང་ཚོའི་བར་ལ་ལྐོག་ལྟ་ཡོད་ད། ལྐོག་ལྟ་དེ་ཡོན་ཧྥང་རང་གིས་བྱས་ན་བཟང་རེད། སང་ཉིན་ཞོགས་ཀས་ང་གཉིས་ཁ་ལག་ཟས་ཚར་སོང་ན་ཁང་པ་ལྟ་ག་འགྲོ། ཁང་པ་ག་པར་ཟེར་ག་དེ་ག་ཨའུ་ལུ་ལགས་ཀྱིས་ངོ་སྤྲོད་བྱས་པའི་ཁང་པ་དེ་ཟེར་གྱི་ཡོད། ཨོ། འོ་ཁྲི་པ་ལགས། ཁང་པ་ཉོ་ཡ་དེ་དོན་དག་ཆེན་པོ་ཞིག་རེད། ཉོས་ཚར་ན་མི་ཚེ་གཅིག་བསྡད་ཡོད་རེད་པ། ཡང་མིན་ན་ང་ཚོས་ས་དཔྱད་ལྟ་མཁན་སློབ་དཔོན་ཞིག་གདན་འདྲེན་ཞུས་ན་ག་འདྲ་འདུག་ཛ་དྲག་ཆོད་པ་རེད། ས་དཔྱད་ལྟ་ཡ་དེ་རྨོངས་དད་མ་རེད་པ་ལགས། ས་དཔྱད་ཡག་པོ་ཡོད་ན་བྱ་བ་ལམ་འགྲོ་ཡོང་གི་རེད། གལ་སྲིད་མ་འཕྲོད་ན་མི་ཤི་ཁྱིམ་སྡུག་ཆགས་ཀྱི་རེད་ད། རྒན་གཅིག་དེ་འདྲ་ཨ་ཡོད། ཡིན་དགོས་བྱུང་། ངའི་རོགས་པ་གཅིག་གིས་ཁང་པ་ཉོས་ནས་མ་འཕྲོད་བྱས་ཆག་སྒོ་རྐྱང་ཡོང་གི་ཡོད་རེད། རྗེས་ལ་ས་དཔྱད་ལྟ་མཁན་སློབ་དཔོན་ཞིག་གདན་འདྲེན་ཞུས་རྗེས་ཁང་པ་ཡིན་གཅིག་བཙོང་དགོས་རེད་གསུངས་ཤག་ཧོ། ས་དཔྱད་ལྟ་མཁན་ཅིག་ག་ནས་གདན་འདྲེན་ཞུ་དགོས་རེད། ས་དཔྱད་ལྟ་མཁན་སློབ་དཔོན་གདན་འདྲེན་ཞུ་ཁག་ཙམ་ཡོད་རེད། ཡིན་ནའི་གལ་ཆེ་མ་རེད། ངའི་གྲོགས་པོས་ས་དཔྱད་ལྟ་མཁན་སློབ་དཔོན་རྩེ་གྲ་ཞིག་ངོ་ཤེས་ཀྱི་རེད། བྱས་ཙང་ངས་སང་ཉིན་གདན་འདྲེན་ཞུ་བ་བྱེད་དགོས། དངུལ་ག་ཚོད་སྤྲད་དགོས་རེད། དངུལ་ཏོག་ཙམ་སྤྲད་དགོས་ཞིག་རེད། ག་ཚོད། ཨ་ཙི་པཱ་ལགས། ཁང་པ་ཉོ་ཡ་དེ་དོན་ཆེན་སོང་ཙང་དངུལ་ཏོག་ཙམ་ཤོར་བ་ག་རེ་ཡོད་རེད། ཁྱེད་རང་དགོངས་པ་རྒྱ་ཆེ་ཙམ་བཞེས་དང་། རེད་མ་རེད། ཡང་འགྲོ་སོང་ཐོན་པ་རེད། འགྲིག་རེད། སྐད་གཏོང་ཤིག་ལགས་སེ། བྱས་ན་ངས་སང་ཉིན་རང་གདན་འདྲེན་ཞུས་བྱས་ང་རང་ཚོ་མཉམ་དུ་ཟི་ག་བསྡད་དོ། རེད་པ་ལགས། འགྲིག་རེད། རང་ཡིན་ན། ང་རང་རྨོངས་དད་ཚ་པོ་རུ་བྱེད་ཡོད་བསམ་བཅུག་གི་ནི། རང་གིས། ད་དུང་ས་དཔྱད་ལྟ་མཁན་སློབ་དཔོན་རེ་སྐད་བཏང་། ང་དེ་འདྲས་དགའ་མེད། ཡིན་ནའི་བུས་སྐད་བཏང་ཤག་ང་དེ་ཚོ་ཐད་ལ་ཡིད་ཆེས་མེད། ག་འདྲས་བཤད་ནའི་ཁང་པ་དེ་དངུལ་ཁྲི་བརྒྱ་གྲངས་སོང་ཙང་ལྟ་བྱས་ན་ང་བློ་བདེ་ཡོང་། ལི་ཁྲེང་ཞིག་དང་ཕྱི་རྒྱལ་སློབ་སྦྱོང་ཕྱིན་མ་རེད། དེ་ཚོ་ལ་ཡིད་ཆེས་བྱེད་དགོས་རེད། ཨ་རིའི་སློབ་སྦྱོང་བྱེད་དུས་པ་ཀའི་རིག་པ་ཟེར་གྱི་སློབ་ཚན་ཅིག་ཆེད་མངགས་ཡོད་པ་འདྲ། པཱ་ལགས། ད་ཁྱེད་རང་གིས་མཁྱེན་མ་སོང་ང་། དེང་སང་ས་བབ་ལྟ་ཡག་དེ་ཚན་རིག་དང་ལྡན་པ་རེད་ད། རེད། ངས་ལས་གོ་ཐོས་བྱུང་། ཡོང་གི་ཡོད་པ་འདྲ། དངོས་གནས་རེད་ཤག་སློབ་དཔོན་ལགས་ཕེབས་དང་། གཟབ་གཟབ་གནང་། ལགས་སེ། ཞབས་དག་སྣང་མེད་པ་འདྲ། ངས་ཁྱེད་རང་ཚོ་ངོ་སྤྲོད་ཞུས་ཆོག་ཁོང་པེ་ཅིན་གྲོང་ལ་སྐད་གྲགས་ཡོད་པའི་ས་དཔྱད་གཟིགས་མཁན་གྱི་སློབ་དཔོན་ཆེན་མོ་ཞུ་སུང་ལགས་རེད། པེ་ཅིན་གྲོང་གི་ཕྱུག་བདག་གི་ཁང་པ་ཚང་མ་ཁོང་གིས་ས་དཔྱད་གཟིགས་ཀྱི་ཡོད་རེད་ད། འདི་འདྲའི་རེ་བ་རེ་བ། གུས་པས་ས་དཔྱད་ལྟ་ཡ་ཐད་ལ་ཏོག་ཙམ་ཤེས་ཀྱི་ཡོད། སློབ་དཔོན་ལགས། ཕྱག་དངུལ་ག་ཚོད་ཕུལ་རེད། ཁྱེད་རང་གི་ཞལ་རས་ལ་བལྟས་ན་དེ་སྔོན་འཁྲབ་སྟོན་གནང་མཁན་ཅིག་རེད་ཤག་གཙོ་འཁྲབ་མི་སྣ་ཞིག་ཡིན་པ་འདྲ། མི་ངན་གྱིས་གནོད་བསྐྱལ་ཙང་གར་སྟེགས་ནས་ཁ་བྲལ་དགོས་ཁེལ་ཤག་མི་ངན་དེ་རང་དང་ཐག་ཉེ་པོ་རེད་ཤག་ཡིན་ནའི་རང་ལ་ཐབས་ཤེས་ཁྱོན་ནས་མི་འདུག་ཁྱེད་རང་གཉིས་སྒོ་ར་གཅིག་ནང་ལ་འཚོ་བ་ལོ་30་ཙམ་མཉམ་དུ་སྐྱེལ་དགོས་ཁེལ་ཤག་ཨོ་ཙི། དངོས་གནས་ཁྱད་དུ་འཕགས་པ་རང་རེད་ཤག་སློབ་དཔོན་ལགས། ངའི་མིང་ལ་ཀླུ་ཀྲི་ཡོན་ཟེར་གྱི་ཡོད། ཁྱེད་རང་མཇལ་བས་དགའ་པོ་བྱུང་། ཁྱེད་རང་ཞལ་རས་ལ་བལྟས་ན། དཔོན་གནས་ཟིན་མཁན་ཅིག་ཡིན་པ་འདྲ། དཔོན་གནས་རིམ་པ་བདུན་པ་རེད་ཤག་རིམ་པ་བདུན་པ་ཟེར་ན་མཐོ་ལོས་རེད། ཁྲུའུ་ཀྲང་གཞོན་པ་རེད། ཨ་ཙི་སློབ་དཔོན་ལགས། ཁྱེད་རང་གིས་གསུངས་པ་དེ་ཚོ་དངོས་གནས་དེ་འདྲའི་ཐིག་གི་ལ། ཁྱེད་རང་གསན་ཨ། མ་གཞི་བྱས་ན་ང་ཁྲུའུ་ཀྲང་ལ་འཕར་ཡག་གོ་སྐབས་བྱུང་བ་རེད། ཡིན་ནའི་སྐབས་དེ་དུས་ཚོགས་པ་བཅོས་སྒྲིག་བྱས་ཁྲུའུ་ཀྲང་བྱེད་མཁན་བྱུང་ཡོད་མ་རེད། གོང་རིམ་གྱིས་ང་ཁྲུའུ་ཀྲང་བྱེད་གསུངས་པ་རེད། ཡིན་ནའི་རྗེས་ལ། ང་ཁང་པ་ལྟ་མཁན་ཡིན་ད། ཡོང་ང་ཡོང་ང་། བྱས་ན་རྗེས་མ་ཞུས་ཆོག་ཕེབས་དང་། སློབ་དཔོན་ལགས་ཕེབས་དང་། སློབ་དཔོན་ལགས། ཁང་པ་དེ་ག་འདྲ་ཡོད་མེད་ཁྱེད་རང་གིས་ཅིག་གཟིགས་རོགས། ཨོ་ཙི། གློག་རྒྱུག་ས་དེ་གྲ་ཞིབ་པོ་མི་འདུག་ཚོང་རྟགས་དེ་གྲ་ཞིབ་པོ་མི་འདུག་ས་ཆ་དེ་ཉེན་ཁ་ཚབས་ཆེན་ཡོད་པས་མ་ཚད། ཕན་ཚུན་འཛིང་རེས་དང་། མཚོན་ཆའི་གནོད་པ། གྱེན་ལོག་གནོད་པ། པགས་ནད་དང་མཚན་མའི་ནད་ཀྱིས་མནར་བའི་ཉེན་ཁ་འདུག་ཨ་མ། ཞེད་སྣང་ཚ་ལ། ཁ་ཕྱོགས་དེ། གློག་བརྙན་ནང་ཉན་ཞིག་འདུག་ཁ་ཕྱོགས་དེ། འུ་ཚོའི་སྙིང་རྗེ་འདུག་ག་སློབ་དཔོན་ལགས་དེ་འདྲ་ཐིག་ལ། སྙིང་ང་བྲེལ་བས་བདག་པོར་གནོད། བཟའ་ཟླ་འདས་ནས་གནོད་པ་མང་། ཕ་བུ་མི་མཐུན་ཤན་འདྲེས་ཁེངས། ནད་ཀྱིས་མནར་ནས་ཡུགས་མོར་གྱུར། ཨུ་ཙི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 ། སྟབས་ཡག་ཅིག་ལ་ཁྱེད་ཚོས་ང་གདན་འདྲེན་ཞུས་པ་རེད། ཤི་མ་གཏོགས་ཁྱེད་ཚོ་ཁང་པ་འདིའི་ནང་སྤོ་ཁ་བྱེད་དང་། བར་ཆད་ཡོང་རྒྱུ་ཉག་གཅིག་རེད། ཝེ་ཝེ་ཝེ། རང་གིས་ག་འདྲས་སེ་ལྟ་གི་ཡོད་ཨ། ཁང་པ་ཡག་པོ་འདི་འདྲའི་ནང་སྤོས་ན་བར་ཆད་ཡོང་གི་རེད་ག་རེ་ཟེར་གི་རེད་ཨ། རང་སྐད་ཆ་མང་པོ་མ་ཤོད་ཤིག་རང་ལ་བར་ཆད་ཡོང་གི་རེད་ད། ཡིད་ཆེས་ཤིག་དཔོན་གནས་ཁྲུའུ་ཀྲང་གཞོན་པ་ཡིན་པའི་སྐུ་ཞབས་ཁོང་གིས་ཐག་བཅད་རོགས་གནང་། ཁོང་རེད། སློབ་དཔོན་ལགས། གལ་སྲིད་ཁང་པ་དེ་ཉོས་པ་ཡིན་ན་ཟློག་ཐབས་བྱེད་ཡ་ག་རེ་ཡོད་ན། གཏན་འཁེལ་བྱས་བཤད་ཆོག་རེད། ཟློག་ཐབས་ཡོད་མ་རེད། ཁང་པ་དེ་ཉོ་ཡ་མེད་པས་མ་ཚད། ཉོ་དགོས་བསམ་པའི་བསམ་བློ་བཏང་ནས་ཡོང་ཐབས་ཡོད་མ་རེད། ཤེས་མ་གཏོགས། ད་ལྟ་ནས་བཟུང་ཁྱེད་ཚོ་རླུང་རྟ་ཆག་རྒྱུ་ཉག་གཅིག་རེད། བསམ་བློ་བཏང་ཆོག་མ་རེད་པས། བསམ་བློ་བཏང་ཆོག་གི་མ་རེད། འདྲ་མི་འདྲ་མ་ཤོད། སློབ་དཔོན་ལགས་ཁྱེད་རང་གསན་དང་། མི་དེས་འདྲ་མི་འདྲ་བཤད་པ་གསན་ཡོང་མ་རེད། ཁྱེད་རང་གཉིས་གཟིགས་དང་། ཁང་པ་འདི་ཡག་པོ་ག་ཚོད་འདུག་ལ། ཁང་པ་ག་འདྲའི་འཇོག་ཡོད་འཇོག་བྱས་ཡོད་རེད་ཨ། ཁྱེད་རང་གཟིགས་དང་། ཁང་པ་འདི་གོང་ཚད་ནི་ཁེ་ཐག་ཆོད་ཡིན། དོན་དག་འདིའི་གྲས་ལ་གནོད་སྐྱེལ་ཡག་བསམ་བློ་མེད་ནས་དོགས་ཟོན་ཡིན་གཅིག་བྱེད་དགོས་རེད་ད། ག་འདྲའི་བྱེད་དགོས་མིན་ནི་སོ་སོས་བསམ་བློ་ཡག་པོ་བྱས་གཏོང་། མི་དེས་བཤད་པ་ནང་བཞིན་ཨ་ཡོད། ཡ། མཐོང་མྱོང་མྱོང་རེ་ཞིག་འདུག་ཨ། ཡ། སློབ་དཔོན་ལགས་ལ་ག་རེ་བྱེད་ཡོད་རང་། ཡ་ཡ་ཡ་ཡ། ལགས། གལ་མི་འདུག་སློབ་དཔོན་ལགས་ཀྱིས་སྲན་མ་ཏོག་ཙམ་གཏོར་ན་ཟློག་ཐབས་ཡོད་རེད་གསུང་གི། དེ་གའི་ཐབས་ཤེས་ཁྱོན་ཡོད་མ་རེད་ཟེར་འདུག་ཏོག་ཙམ་དྲག་གི་ཡོད་པ་འདྲ། གང་ལྟར་ཉོ་ཡ་མི་འདུག་ད་ལོང་། ཤོག་ད། དེ་མ་གཞི་ནས་ཏག་ཏག་རེད་འདུག་རྗེས་མ་རང་ལ་གསལ་བཤད་རྒྱབ་ཆོག་ད་རེས་མ་ལབ་ད། གལ་མ་ལབ་ད། ཡ། ད་དེ། གང་ལྟར་ངས་རང་བཤད་ཡ་ད་ག་རང་ཡིན། ཡིན་གཅིག་དོགས་ཟོན་བྱེད་དགོས་རེད་ད། སློབ་དཔོན་ཁོང་གིས་ཐེ་བོ་ཞེ་དྲག་གསུངས་སོང་ཨ། ག་འདྲ་རེད། ད་ཉོ་ཡག་གི་བསམ་སྟངས་ཡང་འཁོར་རབས་མི་འདུག་ག་ཨོ་ཙི། རང་ལྟོས་དང་། ད་རང་ལྟོས་དང་། པཱ་ལགས། ད་གིན་སློབ་དཔོན་ལགས་ཀྱིས་ག་རེ་གསུངས་སོང་། ཉོ་ཡག་གི་དགོངས་པ་ཡིན་མ་ཤེས། ཨ་ཁུ་ལགས། དགོངས་པ་བཞེས་ནས་ཡོང་མ་རེད་ད། ངས་བྱས་ན་ས་ཆ་ཟིན་ངའི་སློབ་དཔོན་འདི་ཞལ་ལ་ཉན་བྱས་ཁང་པ་འདི་ཉོས་ན་ཡོང་མ་རེད། ང་ཡིད་ཆེས་མི་འདུག་ཁང་པ་ཉོས་པ་ག་རེ་ཡོད་རེད། ད་འོ་ན་མི་ཤི་གི་རེད་པས། འོ་ན་མོ་ཊ་རྡུང་གི་རེད་པས། ཉོ་གི་ཆུག་མི་དེ་གར་ཉོ་གི་མ་རེད། ཨོ། ཁྱོད་བྱ་ར་ཡིན་པས། རོགས་རམ་ཡོང་ག་འགྲོ་མཁན་ཡིན་པས། གཡུག་བཞག་ན་གཡུག་བཞག་ན་པཱ་ལགས། ག་རེ་ཟེར་རེད། མོ་ཊ་བཏང་མཁན་དེ་ཚོ་ཡིན་ན། གཡུག་བཞག་ན་དེ་འདྲའི་ཞེད་སྣང་ལ། རེད་འདུག་པཱ་ལགས་ངས་ཁ་པར་ཅིག་ལེན། ཝེ། ཨོ། ག་རེ། ང་རང་ཚོ་སྐད་ཆ་བྱས་ནས་གན་རྒྱ་ཞིག་དང་བཞག་ཚར་མ་རེད་པས། འགྱུར་བ་བཏང་ཆོག་ཆོག་ཡོད་རེད་པས། འདི་འདྲ་བྱས་ན་ཡོང་མ་རེད། ཝེ། ཝེ། ག་རེ་བྱས་སོང་། ཐོག་ཁང་ནས་ཁང་པ་ཞིག་བཙལ་བྱས་ཀུང་སིའི་ལས་ཀ་བྱེད་སོང་བསམ་བྱུང་། གན་རྒྱ་ཞིག་དང་བཞག་ཚར་བ་རེད། ད་ཡང་ཡོང་མ་རེད་ཟེར་གི། ཡོང་མ་རེད་ཟེར་ག་རེ་ཟེར་རེད། མིས་ང་ཚོ་ལ་དངུལ་མང་སྤྲད་ཙང་རེད། མི་དགོས། མིས་མ་ལོས་ཟེར་གྱི་ཡོད་རེད། བློས་འགེལ་ས་ཅིག་མེད་པ། གན་རྒྱ་དང་ག་འདྲས་བཞག་དགོས་རེད། ཞུས་ཙང་པཱ་ལགས། པཱ་ལགས། ངས་བྱས་ན་སློབ་དཔོན་དེས་གསུངས་པ་དངོས་གནས་ཐིག་པོ་འདུག་ཁང་པ་དེ་ཉོས་ན་ཡོང་མ་རེད། གཟིགས་དང་། ཁྱེད་རང་ད་ལྟ་དགོངས་པ་བཞེས་པ་ད་ག་ང་མོ་ཊའི་རྩིས་སྤྲོད་བྱས་སོང་ཨ། ཡང་ད་ལྟ་གན་རྒྱ་འཁྲུག་ལོག་སོང་། ཁྱོད་ཚོས་བར་ཆད་གཉིས་ཙམ་འཕྲད་སོང་ཨ། ཉོས་ན་ཡོང་མ་རེད། ཝེ། སྐད་ཤོད་དང་། ཝེ། ཝེ། 大头。 རྒྱབ་ཐང་ནོར་བ་རེད། 大头 ཟེར་མཁན་ཡོད་མ་རེད། ཝེ། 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 大头，ངས་ད་གིན་ཁ་པར་རྒྱབ་སྟངས་ནང་བཞིན་མི་གཞན་དག་ནང་རྒྱབ་ཤག་དེ་大头 ཡོད་མ་རེད། སྤྱི་བདེ་ལས་ཁུངས་རེད། དེ་ཚོ་ཁ་པར་རྒྱབ་དང་། ངས་ཉེན་རྟོག་པ་སྙན་སེང་ཞུ། ཨ་ཙི། ད་དེ་འདྲའི་ག་རེ་མི་ཁུལ་རེད། དེ་ནས་ཤི་ད། ཙི། དེ་ཁྱི་མ་ཤི་འདུག་大头，རང་འཁྲབ་མཁས་སེ་འདུག་ཨ། ངའི་པཱ་ལགས་ཤིག་དང་ཞེད་བྱས་སླར་ཞིག་ཁྱེར་ཤག་རང་རྒྱུ་དག་ཁྱོན་མི་འདུག་ངས་དེ་འདྲས་མ་འཁྲབ་ཡིན་ན། ཁོང་ཡིད་ཆེས་ཀྱི་རེད་པས་ཨ་ནི། ཨ་ཙི། བྱས་ཙང་大头 ལ་བཤད་ཀྱི་མ་འདོད་ད། 大头 རེད། ག་པར་རེད་ཨ། ད་ག་རེད། ད་ག་རེད། ཐོག་ཤེས་པ་རེད། ད་ག་རེད། འགྲོ་ཤེས་འགྲོ། 大头 ནང་ལ་ཡོང་པ་དགའ་བསུ་ཞུ་གི་ཡིན་ད། ཡ། འདི་ཐབ་ཚང་རེད། ངས་ཚུར་ཞུ་ད། ཡ། འདི་ད་ག་ཞུ་ད། འདི་ཁྱེད་གཉིས་སློབ་སྦྱོང་བྱེད་ས་དང་དོན་ཆེན་སྒྲུབ་ས་ཡིན་ད། ཡ། ངས་ཚུར་ཞུ་ད། ཡ། ངས་ད་བྱས། འདི་ནས་ད་ག་ཞུ་ད། འདི་ཞུ་ད། ངས་རྒྱུ། ངས་ཁྱེད་རང་གཉིས་བཤད་ཡོད། ཁང་པ་འདིའི་ནང་ལ་ཉིན་ཤས་གོང་ལ་ངའི་སྤུན་མཆེད་ཅིག་གིས་ཁྱུག་ཙམ་ཞིག་བསྡད་ཡོད་རེད། ཁྱེད་རང་གཉིས་འདིར་སྡོད། ཡོང་འདུག་གས། ཨ་ཙི་ཡོང་ཨ། 大头 ཡར་ཅོག་ཨ། རང་སུན་པོ་བཟོས་སོང་། སུན་པོ་བཟོས་ཟེར་དགོས་ཡ་འདུག་གས། ང་གཉིས་བར་དེ་འདྲ་བཤད་དགོས་ཡ་འདུག་གས། 大头，རང་དངོས་གནས་དེ་འདྲའི་ཞིབ་ཚགས་ལ། ཡག་པོ་བཟོས་ཤག་ད་དུང་ཤེས་རེས་དང་ཟིན་གྱི་དགའ་འདུག་ཨ། ཉམས་འགྱུར་ད། འོ་རེད། ང་རའི་བསམ་ཚུལ་ལྟར། ཨོ། ཡག་པོ་བཟོས་ན་འགྲིག་གི་རེད་པས། རང་ཁེ་བཟང་མ་རེད་པ། ཁེ་བཟང་མི་འདུག་ཁང་པ་དེ་མ་ཤེས་པའི་གཞུག་གུ་རང་གིས་ག་འདྲས་བཟོ་འདོད་ཡོད་ནའི་བཟོས་ཤིག་སྟབས་ཡག་སོང་། རོགས་པ་ཡིན་ཆ་བཞག་འོ་རེད། དོན་དག་ཅིག་རོགས་བྱས་པ་རེད། ངའི་ཨ་ཅག་གིས་ཡུན་ལུང་དབང་ཨ་ཅག་སུན་ལགས་དང་འབྲེལ་བ་བྱས་ཚར་བཞག་རང་གིས་ཐད་ཀར་ཚ་ཁ་བྱིན་འགྲིག་པ་ཡོད། འོ་རེད། ལྐོག་ཏུ་ཡོད་ད། ཡོན་ཧྥང་། རང་གིས་བྱས་ན། ཡོན་ཧྥང་ཨེ། ཡོན་ཧྥང་ཟེར་ན་སུ་རེད། གུ་ད། ཨ་ལེ་གུ་ད། ཨ་ལེ་གུ་ད། རང་ག་ཤི་ག་གོང་མ་སོང་། ཙི་ཅིན། རང་ག་ཤི་ཡོད། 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 ཨ་ཙི། དགོངས་མ་ཚོམ། དགོངས་མ་ཚོམ། ངས་ཁྱེད་རང་ཁྱེད་ཆོག་དགོངས་ཁྱོན་མ་ཚོམ། ག་ཤི་ཡོད་ཨ། ཨ་ཙི། དགོངས་མ་ཚོམ། དགོངས་མ་ཚོམ། སྟབས་ཡག་གནས་ཚུལ་ལྷག་མི་འདུག་མ་གཏོགས། གལ་སྲིད་གནས་ཚུལ་ལྷག་ན་ག་འདྲས་བྱེད་ག་ཨ། དགོངས་མ་ཚོམ་འགྲོ་རིན་ལ། རྗེས་མ་ནས་དེ་འདྲས་བྱེད་མ་དགོས་ད། ཨོ། ཁ་ཆེམས་རེད་ཨ། རང་ལྟོས་ད། མིང་ཧ་གོ་ཡ་མེད་པའི་མི་གཅིག་གི་ཆེད་དུ་སོ་སོ་དེ་འདྲས་ཆགས་ཤག་དེ་འདྲས་བྱེད་རིན་འདུག་གས་ཨ། ངས་རང་ལ། རྒྱལ་སྲས་དང་སྲས་མོའི་བར་གྱི་བརྩེ་དུང་དེ་འདྲས། བརྩམས་སྒྲུང་ནང་ལ་མ་གཏོགས་ཡོད་མ་རེད་བཤད་པ་ཡིན་པ། ཅི་བྱས་རང་གིས་བཤད་ལྷག་ཡིན་གྱི་རེད། ང་ལས་ཁུག་ཁུག་ཅིག་ད་གཡུག་ཞོག་ངས་རང་ཁ་ལག་ཟ་ག་ཁྲིད་ཡོད། འགྲོ། རེད་འགྲོ། འདི་ན་འགྲོ། ངས་འདི་ན་འགྲོ། ཨ་ཙི། འདི་འདྲའི་སྙིང་རྗེ་ལ། ཡ། ང་རང་གཉིས་རེ་རེ་ཉོ་ཐུབ། ཡོང་ང་། འདི་ན་བླུགས་དང་། ཆ་ཡོང་ང་། སྣང་དག་མི་དགོས། ཨ་ཙི། འདི་འདྲའི་སྙིང་རྗེ་ལ། ཨ་ཙི། ད་ཞེ་དྲག་ཉོ་མ་རེད། ང་རང་གཉིས་གནས་སྐབས་བསྡད་ས་ཙམ་རེད་པ། ཨ་ཙི། མང་པོ་ཉོ་མ་རེད། ང་ཚང་མ་དགའ་པོ་ཡོད་ན་ག་འདྲས་བྱུང་རེད་ཨ། ཚང་མ་ཕར་སྤོས་འགྲོ་རྒྱུ་རེད། ཨ་ཙི། འདི་ཉོས་དང་། སྙིང་རྗེ་ཞིག་མི་འདུག་ཨ། བྲིས་བཞག་ན་ཡག་པོ་བྱུང་ཨ། དགའ་པོ་ཡོད་ན་ཉོས་ཤིག་ཕ་གིར་ཤོག་དང་ཕ་གིར། ཨ་ཙི། འདི་འདྲའི་སྐྱིད་པ་ལ། ཡ། ཡོང་ཡ་ཤོག་དང་། ལོག་ཡོང་པས། ཡ་ཤོག་དང་། ཅ་ལག་མང་ཞེ་དྲག་ཉོས་ཡིན། ད་ལོག་ཡོང་མིན་ད། བསྡད་བཞག་རོགས། བསྡད་བཞག་རོགས། ཨོ་ཡ། ད་ག་བཞག་དང་། ཨོ་ད་ག་བཞག་རོགས། ཨོ་ཡ། དཀའ་ལས་ཁག་སོང་ང་། ཨ་ཙི། ཐབས་ཤེས་མི་འདུག་བུ་མོ་ཟེར་མཁན་དེ་ཁྲོམ་ཁྲིད་ཙང་ད་ག་རེད་པ། ཕན་ཐོགས་པ་དང་མ་ཐོགས་པ་ཆ་ཚང་ཉོ་རེད། ཡ་ཡ་ཡ། ཕན་ཐོགས་མི་འདུག་ག་ཚོད་རེད་ཨ། ད་དུང་རང་ཤོད་དང་། ཆུ་ལྷམ་དང་། ཨོ། སོ་འཁྲུད། ཨ་ཅོ། ཚང་མ་ཆ་ཉོས་པ་ཡིན། རང་གིས་བྱས་ན་ཕན་ཐོགས་མ་རེད་པས་ཨ། དངོས་གནས་ཕན་ཐོགས་རེད། ཨ་རི་ནས་ཡོང་རྒྱུ་རང་རེད་ཤག་དངོས་གནས་ཉམས་འགྱུར་ཞེ་དྲག་འདུག་ངས་རོགས་པ་བྱེད་པར་འདུག་གས། ཨོ་ཡ། སྒམ་དེ་ཡར་ཁྱེར་ཤོག་དང་། ཡོང་ང་། ཡ། སྐུ་ཞབས། ཅེས། སོ་སོ་མ་གི་མ་སོ་ད། གནས་ཚུལ་མ་ལྷག་ན། ནབ་སུ་སྐྱིད་པ་བྱས། རྗེས་མ་གནས་ཚུལ་མ་ལྷག་པ་བྱེད་ལ། གལ་སྲིད་གནས་ཚུལ་ལྷག་ན་གནས་ཚུལ་ཆེན་པོ་རེད། སྟབས་ཡག་ཅིག་ལ། ང་བསམ་བཏང་ནས་ཞེ་ཉེར་ཞིག་གནས་ཚུལ་ལྷག་ཡོད་མ་རེད་པ། ཁང་པ་དེ་དངོས་གནས་གནད་དོན་ཡོད་པ་འདྲ། ངས་ཉོ་གི་ཟེར་ལབ་ནས་ཏོག་ཙམ་བྱས་པ་ད་ག་བཀྲ་མ་ཤིས་པའི་གནས་ཚུལ་གཅིག་མཐུད་གཉིས་མཐུད་ཡོང་གི། ད་ལྟ་རང་ཡང་དྲན་སོང་། ཅོ་ཅོ། དེ་ཏན་ཏན་གནས་ཚུལ་འདུག་ཁང་པ་ག་རེ་ཟེར་ཡོད། སློབ་དཔོན་འདིས་གསུངས་པ་དངོས་གནས་རེད་ཤག་ཉི་མ་གཅིག་ངས་ཁོང་གདན་འདྲེན་ཞུས་བྱས། ཐུགས་རྗེ་གནང་ཞུ་གི་ཡིན། ཞོར་ལ་རང་ལ་རྩིས་ཤིག་སྐྱོན་རོགས་ཞུ་གི་ཡིན། སློབ་དཔོན། འདི་འདྲའི་སྐྱིད་པ་ལ། ཡང་མིན་ན་ཐོག་ང་རང་གཉིས་བསྡད་བསྡད་ཀྱི་ཨ། ཡ། ག་རེ་སོང་བ་རེད། ཡར་ལངས་དང་བྱས། ཡར་ལངས་དང་། ཨ་ཙི། ངས་དཀའ་ལས་བརྒྱབ་པའི་འབྲས་བུ་རང་ཉིད་ཆོག་བྱེད་དང་། ང་རང་གཉིས་གནས་སྐབས་བསྡད་ས་རེད་པ། དཀའ་ལས་དེ་ནས་རྒྱག་དགོས་མ་རེད། གལ་སྲིད་ང་རང་གཉིས་ཀའི་ཁང་པ་ཞིག་ཉོས་ན་རང་གིས་ཐོག་ཞིག་ད་ཞུས་པ། གནས་སྐབས་བསྡད་ཟིན་པ་ག་རེ་རེད། དེ་འདྲ་ཡིན་ནའི་ཡག་པོ་རེད་སོང་རེད་པ། ཏག་ཏག་ལ་ཐུགས་རྗེ་ལེགས་འབུལ་ཞུས་པ་བརྩི་རྒྱུ་རེད། གང་ལྟར་ཏག་ཏག་སྣུམ་ཅིག་མ་གཏོགས་དགའ་རོགས་འཚོལ་མཁན་རེད་པ། ད་བསམ་རྒྱ་ཆེན་པོ་དེ་འདྲ་བཏང་བ་མ་རེད། རང་སོ་སོའི་དོན་དག་ཐག་གཅོད་བྱེད། མི་སྐྱིད་པའི་སྒང་དེ་རང་གིས་དེ་ཚོ་མ་བཤད་ན་ཡོང་འདུག་གས། ཡོང་ང་ཡོང་ང་། ངས་བཤད་མི་ཡོང་། ཚིག་ལ་ཉེ་ཞིག་འདུག་ལོག་ཆོག་ད་དུང་མ་ལོག་ན་ཨ་མ་ལགས་ཀྱིས་བཀའ་བཀྱོན་གནང་གི་རེད། ཡོང་ང་ཡོང་ང་། རེད། ང་རང་གཉིས་ལོག་འགྲོ། ཅོ། རེད། མགྱོགས་སུ་ལོག་འགྲོ། ཨེ་ཡ། ཏོག་ཙམ་སྒུག་ཨ། ངས་ཡང་བསྐྱར་ཞིག་བལྟས། ཨ་ཙི། ད་འགྲིག་ཤག་འགྲོ། ཏག་ཏག་ཨོ། ང་གཉིས་འགྲོ་གི་ཡིན་ད། འགྲོ་ཉན་པས། ཨོ། སང་ཉིན་ཕྱི་དྲོ་ཡོང་འགྲིག་གི་རེད་པས། འགྲིག་གོ་བྱུང་། དེ་ཁྱེད་རང་གཉིས་ནང་དང་ཁྱད་མེད་པ། དེ་མིན་ནི་ཁྱེད་རང་གཉིས་སྤྲད་བཞག་ཡོད། འོ་ཞེས། ངས་བརྗེད་རོགས་བྱས་པ་རེད། ཏག་ཏག་ང་གཉིས་ཀས་རང་ལག་རྟགས་ཤིག་ཉོས་ཡོད། ལག་རྟགས་ཉོས་ཡོད། དེ་སྔས་མགོ་ཞིག་ཡོད། དུས་རྒྱུན་རང་རོལ་རྩེད་རྩེ་དུས། ཨོ། ཤ་པགས་སྒང་ལ་ཤོག་སྒམ་གཉིས་ལ་བརྒྱབ་བྱས་གཉིད་ཤོར་འགྲོ་གི་འདུག་དེ་འདྲ་ཡོང་མ་རེད། དེ་གར་ཉལ། ཡ་ཅོ་ཨ་ཅེ་ཤང་། བུ་མོ་གཅིག་གིས་སེམས་ཁུར་བྱེད་མཁན་ཡིན་ན་དངོས་གནས་འདྲ་ས་མི་འདུག་ཡ་ཅོ་ཨ་ཅེ་ཤང་། འཛེམ་བྱ་མ་རེད། ང་གཉིས་འགྲོ་གི་ཡིན་ད། འགྲོ་ཉན་ཡིན་པས། ཏག་ཏག་རང་ཡི་འབད་བརྩོན་བྱེད་ལ། ཡོང་ཨ། འགྲོ་གི་ཡིན་ད། རྒྱུགས་ཨ། གལ་སྲིད་འདི་པིའུ་ཏི་ཕུལ་གྱིས་སྤྲད་ཡོད་ན་དེ་འདྲའི་དགའ་ལ། དཀོན་མཆོག་གིས་མཁྱེན། གནས་ཚུལ་མང་པོ་དེ་འདྲའི་ལྷག་པ་རེད་པས། ཡིན་དགོས་བྱུང་། ང་ཁང་པ་ནས་མར་ཐོན་ད་ག་ལི་ཁྲང་མོ་ཊ་དུང་འགྲོ་བྱས་སོང་། ལི་ཁྲང་གིས་གཡར་བའི་ཁང་པའི་གན་རྒྱ་དེ་ཁོང་ཚོས་རྩིས་མེད་བཏང་སོང་། རྩིས་མེད་བཏང་སོང་ཨེ། ད་དུང་དེའི་དགོང་དག་དེ་ང་ཁ་པར་རྒྱབ་རྟགས་ནོར་བྱས་བདུན་བརྒྱད་ཅིག་སླེབས་བྱུང་། མཚན་གང་གཉིད་ཁུག་མ་བྱུང་། ད་དུང་ངའི་གཅུང་མོ་དུས་རྒྱུན་ནས་རྟག་པར་ལས་ཁུངས་སྔོན་ཐོན་འདེམས་ཀྱི་རེད། ད་ལོ་ནི་འདེམས་ཉེན་ཁོ་རང་མི་འདུག་འདི་ཡ་མཚན་རེད་མ་རེད། རང་བསམ་བློ་མང་པོ་དེ་འདྲས་བཏང་མ་རེད། ཕལ་ཆེར་སྐབས་འཁེལ་བ་ཡིན་གྱི་རེད། སྐབས་འཁེལ་བ་རེད་ཟེར། ད་ལོ། རང་སེམས་ནང་དོགས་འཆར་དེ་འདྲས་འདུག་ན་ཁང་པ་དེ་མ་ཉོས་ན་འགྲིག་གི་རེད། དངོས་གནས་ཡིན། ཨ་ལས། མ་ཉོས་ན་འགྲིག་རེད་པས། དེ་ག་རེ་ཡོད་རེད། ང་དང་འབྲེལ་བ་ནི་ཡོད་མ་རེད། བྱས་ན་ང་བསམ་བློ་ཡག་པོ་ཞིག་གཏོང་གི་ཡིན། ཨོ་ཡ། ཡ། ང་ཡར་འཐེན་ད། ཡ། ཅོ་ཅི། ཡིན་ད། ཡ། པཱ་ལགས། ང་ལོག་ཡོང་མིན་ད། ཡ། དེ་ཤོག་ད། ཨ་ཙི། ཁང་པ་གཟིགས་ཡོད་པས། ཨ་ཁུ་ལུག་ལགས་ཀྱི་གཟིམ་ཁང་ཁ་སྤྲོད་ཁང་པ་དེ་གཟིགས་ཉན་མེད་པས། སློབ་དཔོན་གྱིས་ཡག་མི་འདུག་གསུངས་འདུག་ག་སློབ་དཔོན་གྱི་ཞལ་རས་མཉེན་ཆས་ཉུང་མེད། མ་གཞི་ནས་ཁང་པ་འདི་རྙིང་ཐག་ཆོད་ཤག་ཡོ་ཤུ། ཁྱེད་རང་གིས་མཁྱེན་གྱི། པེ་ཅིན་ཁང་པ་དེ་ཚོ་ཐག་རིང་དྲགས་མེད་ན་གོང་ཆེ་ཐག་ཆོད་ཤག་ཡང་མིན་ན་ཡུལ་ལུང་བ་དེ་ཀུན་ནས་གཟིགས་ན། ངས་རང་ལ་གྲོང་མས་ཉོས་ན་ང་ཉུང་མེད་བཤད་མ་བྱུང་ངས། གྲོང་པ་ལགས། ཨ་ཅག་ལུག་ལགས་ཁོང་ཚོ་གཟིགས་ཉན་མ་རེད་ཤག་ག་འདྲ་བཤད་བྱུང་། ཨོ། འདི། ལིའུ་མེ་ལི་སྐད་ཆེན་པོ་སོང་ཙང་ངས་གོ་བྱུང་། རང་ཁོང་ཚོ་དང་འབྲེལ་བ་བྱེད་ཀྱི་ཡོད་པས། ཨ་ཙི། ད་དེ་སྐོར་མ་གསུངས་ད། ཁང་པ་གལ་ཆེ་རེད། ཁང་པ་གལ་ཆེ་རེད། རེད་མ་རེད། ང་རང་ཚོ་མགྱོགས་ཁང་པ་སྤོ་ཐུབ་གནང་དགོས་རེད་པ། ཨོ། འོ་རེད་པ་ལགས། གལ་སྲིད་གྲོང་པས་མ་ཉོས་ན་ང་རང་ཚོ་ཡུལ་ལུང་བ་ནས་གཟིགས་དོ། ཁོ་ཚོ་མེད་ན་ངས་ཁང་པ་དེ་སྔ་ས་ནས་ཉོས་ཚར་བ་ཡོད། ཡ། བརྡ་ཁྱབ་དེ་ག་པར་འདུག་ཕུལ་ཤིག་ད། ཨོ། དེ་པ་ལགས། གཟིགས་དང་ཡུལ་ལུང་བ། ཁང་པའི་བཟོ་ལྟ་ཡག་པོ་ག་ཚོད་མི་འདུག་གཟིགས་དང་། ཁང་པ་འདིའི་གྲས་ལ་ཉལ་ཁང་གསུམ་འདུག་ཁོ་ཚོས་ཟིན་རྒྱབ་མེད་ན་ངས་ཁང་པ་དེ་སྔ་ས་ནས་ཉོས་ཚར་བ་ཡོད། ཞུས་ཙང་། ཁྱེད་རང་གཉིས་ཁ་ཧྥེ། ཡ་ཆུ། ངས་གནང་གོ། ཐུགས་རྗེ་གནང་། ཡ། རང་འཐུང་མ་འབད། ང་ཚོ་སྨན་ཁང་སླེབས་ནས་ཚོད་མ་སྐྱེ་ཞིག་ཁྲིད་པ་ཡིན། ངའི་ལས་རོགས་ཀྱིས་པའི་ཡིན་མིང་ཟེར་མཁན་གྱི་ནད་འདི་འདྲ་ཁྱོན་ཡོད་མ་རེད་ཟེར་གི། རང་ཡིན་ནི་སུ་ཡིན་པ། གལ་སྲིད་རང་ཁྲམ་པ་ཞིག་ཡིན་ན་ངས་རང་བཤད་ཆོག་ང་དངུལ་མེད་ལ་ལོ་ཡང་ཆུང་ཆུང་མེད། རང་གིས་ང་ཁྲམ་པ་རེད་བསམ་གྱི་འདུག་པས། མེད་རོགས་བྱས་ན་བསམ་པས། ཙི་ཙི། ཁྱེད་ཀྱིས་དྲང་མོ་ཉན་འདོད་འདུག་པས། ཡོང་ང་། ཡ། ཁ་ཧྥེ་གི་སྨན་བཏང་ཐུབ་མེད། ངའི་པཱ་ལགས། ཁེ་ལས་ཚོགས་པ་གཅིག་གི་མ་རྐང་དབུ་འཛིན་རེད། ཁོང་གི་མཚན་དུས་དེབ་དང་བརྙན་འཕྲིན་ཐོག་རྟག་པར་མཐོང་ཡ་ཡོད་རེད། ཡིན་ནའི་སུ་ཡིན་མིན་ངས་རང་ཤེས་ཀྱི་མེད། ང་པཱ་ལགས་ཀྱི་ཀོ་བར་སྐྱེས་པའི་བུ་ཞིག་རེད། ང་ལོ་5་སླེབས་དུས་ཨ་མ་ལགས་ནད་མནར་བྱས་གྲོངས་སོང་། ངས་པཱ་ལགས་བཙལ་ག་ཕྱིན་མེད། གང་ཡིན་ཟེར་ན་པཱ་ལགས་བཟའ་ཟླ་དང་ང་པ་ཕ་གཅིག་ཡིན་པའི་གཅུང་པོས་སྤུ་གུ་ཡིན་པ་ཁས་ལེན་གྱི་མི་འདུག་ཁོ་ཚོས་རྒྱུ་ནོར་དེ་གའི་བགོ་བཤའ་ཐེབས་ཀྱི་རེད་བསམ་བྱས་ཤེས་འགྲོ་གི་ཡོད་པ་འདྲ། ང་རང་ཆུང་ནས་ད་བར་དུ་སོ་གཅིག་པོ་འཚོ་བ་སྐྱེལ་བྱས་བསྡད་ཡོད། ང་ཨ་མ་ལགས་ན་ཚས་རྒྱུད་ཁྲིད་པ་ཁོ་ཚོས་ཤེས་ཀྱི་ཡོད་མ་རེད། འཇིག་རྟེན་འདི་ཐོག་ལ་ང་རྒྱུན་རིང་པོ་ཅིག་གནས་ཀྱི་མ་རེད་བསམ་གི། ང་རའི་ན་ཚའི་རྐྱེན་པས་ལས་ཀ་རྙེད་མི་འདུག་ངས་དུས་དེབ་ཁག་ཅིག་དང་དྲ་ཐོག་ཐོག་ལ་རྩོམ་ཡིག་བྲིས་བྱས་འཚོ་ཐབས་བྱེད་ཀྱི་ཡོད། སྨན་རིན་དེ་གའི་ཚང་མ་པཱ་ལགས་སྤྲད་ཀྱི་ཡོད་རེད། ཁོ་ཚོས་མ་ཤེས་པའི་ཆེད་དུ་ངས་མིང་ངོ་མ་དེ་བཞག་མེད། མཐའ་མ་དེ་ཁོ་ཚོས་ཧ་གོ་ཤག་བྱས་ཙང་ང་བྲོས་ཡོང་བ་ཡིན། ད་ལྟ་རང་སྨན་ཁང་ནས་ཐོན་རྗེས་སྨན་བཅོས་ག་འདྲས་བྱེད་དགོས་རེད། པཱ་ལགས་ཀྱིས་ངེད་ལ་ངལ་གསོ་རྒྱོབ། དེ་ནས་ཕྱི་རྒྱལ་ནས་ཨེམ་ཆི་བཙལ་བ་གསུང་གི། རང་གིས་ང་སྔ་ས་མ་བཤད་བྱས་ག་རེ་བྱེད་ག་རང་གིས་ང་མཐོང་ཆུང་བྱེད་ཀྱི་རེད་བསམ་བྱུང་། དེ་འདྲ་བཤད་མཁན་ཡོད་རེད་པས། ངས་དེ་འདྲ་བྱེད་ཐབས་མེད། ཙི་ཙི། ཚིག་མ་ཟ། ངས་དོན་དག་རྐྱེན་པས་རང་ལ་མ་སྐྱིད་ཞེ་དྲག་བཟོས་སོང་། ངའི་སེམས་ནང་གི་ཞེ་ཐུགས་བརྩེ་ད་ག་དངོས་གནས་ཡིན། སེམས་པ་རྦད་དེ་ལྷོད་ལ་བབས་སོང་། ཚང་མ་ང་རས་བྱུང་མི་སོང་། དེ་སྔོན་ངས་རང་ལ་དོགས་པ་སྐྱེ་མྱོང་ཡོད། དངོས་གནས་ང་རས་འགྲིག་མ་སོང་། བསམ་ཤེས་འདུག་གས། དེ་ཚོ་རྒྱུན་ལྡན་ཅིག་རེད་པ། པཱ་ལགས། སྐུ་ཁམས་བཟང་། ཁྱེད་རང་གཉིས་ཁང་པ་གཟིགས་ག་ཕེབས་པས། ཡིན་ལགས། པཱ་ལགས། ཁྱེད་རང་གཉིས་ཡང་ཕེབས་ཤག་ཡིན་ལགས། ང་རང་ཚོ་སྒོར་སྐྱོན་ག་ཐད་དོ། ཏོག་ཙམ་སྒུག་གནང་དང་། ང་ཚོས་སུན་ཅེ་དང་ཁ་ཤས་བྱས་ཡོད། ཁྱེད་རང་གིས་གསུང་ཞིག་གནང་དང་། སུས་ངོ་སྤྲོད་བྱས་ནས་གཅིག་པུ་རེད་པ། གཞོན་པ་རང་གིས་ངོ་སྤྲོད་ཞིག་དང་། ལགས། མ་རེད་མ་རེད། ངས་ཁ་པར་བརྒྱབ་བྱས་ཁ་ཆད་བྱས་ཚར། འཕྲོ་ལོག་ནས་ཡོང་མ་རེད། ཁྱེད་རང་གིས་གསུང་ཞིག་གནང་དང་། ཁ་ཆད་བྱས་འདི་སྒུག་བསྡད་རེད། སྐད་གཏོང་དང་ག་རེ་ཟེར་རེད། སྐད་བཏང་ན་ལམ་སང་ཡོང་གི་རེད། ཏོག་ཙམ་སྒུག་གནང་དང་། ཁྱེད་རང་གིས་གསུང་ཞིག་གནང་དང་། ཡོང་ང་། ཁྱེད་ངས་སྐད་བཏང་ག་ཕྱིན་གོ། ཐད། སུན་ཅེ། སུན་ཅེ། རང་འཚོལ་མཁན་འདུག་ཨ་ཙི། སུ་རེད། སུན་ཅེ་ཡིན་པས། སྐུ་ཁམས་བཟང་། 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 ངས་དེ་སྔོན་ངོ་སྤྲོད་ཞུ་མྱོང་ཡོད་ན། ཁ་ཆད་བྱས་པ་ཡིན། མི་ངོ་ད་ཤེས་མི་འདུག་ག་ཨོ། ཁ་ཆད་བྱས་པ་རེད། ཨོ། ཐུག་མྱོང་ཡོད། དེ་སྔོན་རང་གིས་ཁང་པ་ངོ་སྤྲོད་བྱས་པ་བརྗེད་འདུག་གས། སྒུག་ཨ། ངས་བསམ་བློ་ཞིག་བཏང་། ཨོ། ཡོན་ཧྥང་རང་གིས་བྱས་ན། ཨ་ལེ། ཨོ། ཡོན་ཧྥང་། རེད་རེད་རེད། ཡོན་ཧྥང་། ད་རང་ཆོས་མ་རེད་ད་ཨ། མི་ལ་སུན་ཅེ་ཟེར་གི། ཡོན་ཧྥང་ཟེར་ག་རེ་ཟེར་རེད། རང་གིས་ངོ་ཤེས་ཡོད་པས། ཨོ་ལགས། ཡོན་ཧྥང་ཟེར་ངའི་སྤྱི་མིང་རེད། རེད། སྤྱི་མིང་རེད་པཱ་ལགས། རེད་རེད་རེད། ཡང་མེད་ན་ང་རང་ཚོ་ཁང་པ་རང་ལྟ་ག་ཐད་གི། རེད། ཁང་པ་རང་ལྟ་ག་ཐད། ཨོ་ལགས། ང་རང་ཚོ་ཁང་པ་རང་ལྟ་ག་ཐད་གི། ཐད་དང་། ཐད་ཐད་དོ། པཱ་ལགས་ཐད་དོ། ཁང་པ་རང་ལྟ་ག་ཐད་དོ། རེད། ཐད་དོ། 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 ཁང་པ་རང་ལྟ་ག་ཐད་དོ། ཨོ་ལགས། ག་ལེ་གནང་ཨ། ཏན་ཏན་ནས། པཱ་ལགས། དེ་ཕེབས་དང་། དེ་ཕེབས་དང་། ཁང་པ་དེ་དངོས་གནས་སྐྱིད་པོ་ཞིག་འདུག་སྒེའུ་ཁུང་ཆེན་པོ་ཞིག་གཉིས་འདུག་གཟིགས་དང་། ང་ཚོའི་ཚོམས་ཆེན་དང་ཐབ་ཚང་གི་སྒེའུ་ཁུང་རྒྱ་ཆེན་པོ་ཡོད་ཙང་དཀར་ཆ་དོད་པོ་ཡོད་རེད། དངོས་གནས་རེད་ཤག་དཀར་ཆ་དོད་པོ་འདུག་པཱ་ལགས་གཟིགས་དང་། ཐབ་ཚང་རྒྱ་ཆེན་པོ་ཞིག་འདུག་དེ་འདྲའི་རྒྱ་ཆེ། ཐབ་ཚང་ཨེ། དངོས་གནས་རེད་ཤག་རྒྱ་ཆེ་སེ་བྱུང་། ཨ་ཙི། པཱ་ལགས་གཟིགས་དང་། སྦུག་འདི་ཉལ་ཁང་ཤག་ག་འདྲ་འདུག་གཟིགས་དང་། ཡ་ཡ། ཨོ་ལགས། གཟིགས་དང་། པཱ་ལགས་ཡག་པོ་ཁྱེད་རང་ཡག་པོ་བྱས་གཟིགས་ཨ། ཡོང་ང་ཡོང་ང་། ཝེ་ཝེ་ཝེ། རང་འདི་ཞུ་དང་། ཞུ་དང་། དོན་དག་དེ་ག་འདྲ་བྱུང་སོང་། ཨོ། དོན་དག་དེ། ཨོ། དོན་དག་དེ་བློ་བདེ་པོ་བྱེད། ངས་ཚང་མ་བཀོད་སྒྲིག་བྱས་ཚར། ཨ་ཅག་ལིའུ་ལགས་ཁོང་རྣམ་ཚོ། ཐོག་ཁང་གཉིས་པའི་ཁང་པ་3ཀླད་ཀོར་2གཟིགས་སོང་། ཁྱེད་ཚོ་3ཀླད་ཀོར་1ལ། ཨ་ལེ། བྱས་ན་སྟབས་ཡག་སོང་། ཨོ། བྱས་ན་ང་ཚོ་གྲོང་པ་སུ་ཡིན་མིན་པཱ་ལགས་ཀྱིས་མ་མཁྱེན་པ་བྱེད་ཨ། སྣང་དག་མ་གོ། རང་མཉམ་དུ་ཉི་མ་གཅིག་བསྡད་ནས་སེམས་ནང་དངོས་གནས་སྐྱིད་པོ་ཞིག་འདུག་ཡིན་མིན། ཡང་མེད་ན་ངས་རང་སྨན་ཁང་གཞན་དག་ཞིག་དང་འབྲེལ་བ་བྱས་ཆོག་ངས་ཀླད་ནད་ཚན་པའི་ཨེམ་ཆི་ཡག་པོ་ཞིག་ངོ་ཤེས་ཡོད་ད། དགོས་ཡ་མི་འདུག་ག་རེ་ཡིན་ན། ཁོ་ཚོས་བཀྲོངས་བསྡད་ཡོད་ཙང་། ད་ང་རྒྱལ་ནང་ལ་པཱ་ལགས་ཀྱིས་སྨན་བཅོས་བྱས་ཆ་དངུལ་གནང་མ་རེད། ཨ་ལེ། ད་གི་དེ་གི་བྱེད་དུ་འདུག་སེ་བྱེད། ངས་འབྲེལ་བ་བྱས་ཚར་སོང་། རང་ཁ་པར་རྒྱབ། ཁ་པར་བརྒྱབ་ན་ཡོང་མ་རེད། ངའི་ཨ་མ་གཞན་དག་དེས་ང་ཚོ་དང་ཁ་པར་བརྒྱབ་མེད། རྦད་དེ་བཀྲོངས་བསྡད་ཡོད་རེད། བྱས་ཙང་རང་ལ་མ་སྐྱིད་པོ་བཟོ་རོགས་ཡིན་འགྲོ། རང་གིས་ང་ཁྲིད་ནུ་གུ་ད་དོན་དག་ཡོད་ན་ངས་རང་ལ་ཕར་འབྲེལ་བ་བྱས་ཆོག་ཁོ་ཚོས་རང་ལ་དེ་འདྲས་བྱེད་ཀྱི་ཡོད་པ་འདྲ། དངོས་གནས་ཡིན། ང་ནི་ཧང་རེ་སང་གི། ཡིན་མིན། རང་སེམས་བཟང་ཐག་ཆོད་ཙང་ཁོ་ཚོས་ཨོ་ཡིན་བྱེད་ཀྱི་ཡོད་རེད། ང་རྦད་དེ་ཁོམ་ཤག་ཡིན་ནའི་ངའི་དོན་དག་དེའི་རྐྱེན་པས་རང་ལ་མ་སྐྱིད་པོ་བཟོ་འདོད་མི་འདུག་རང་འཛུམ་མདངས་དེ་ངའི་ངོས་ནས་བཤད་ན་གལ་ཆེན་པོ་ཡིན། ང་འགྲོ་གི་ཡིན་ད། ང་ད་དུང་སྨན་ཟ་གི་ཡོད། ད་གིན་སྨན་ཅིག་ཟས་སོང་ཨ། ད་དུང་སྨན་གཞན་དག་ཅིག་ཡོད། ང་འགྲོ་གི་ཡིན་ད། རྗེས་མ་ང་གཉིས་ད་ལྟ་ཐུག་གི་རེད་པས། ང་ཁ་པར་རྒྱབ་རྐྱང་བྱེད་ཨ། ཧ། རྗེས་མ་ཐུག་ཡོང་། ཡ། རྗེས་མ་ཐུག་ཡོང་། དེ་སྔོན་བརྙན་འཕྲིན་ནང་ལ་མ་གཏོགས་གནས་ཚུལ་དེ་འདྲ་ཡོད་མ་རེད་བསམ་བྱུང་། ད་ལྟ་ང་རང་ལ་གནས་ཚུལ་དེ་འདྲ་ཐུག་ཤག་གློག་ཀླད་ཀུང་སི་འདི་རེད་པ། ཨ་ཙི། ཞའོ་ཁྲེང་ཙི་རང་ཡོང་པས། ཁ་ལག་ཟས་པས་ཨ་ཞའོ་ཁྲེང་ཙི། མེད་མེད། ང་ཁ་ལག་ཟས་ཡིན། ཙི་ཟ་བྱས། མེད་མེད་མེད། ཅ་ཡི་ར། ཁ་ལག་ཟས་ཡིན། ཡོང་གི་ཡོད། ཚལ་ཅུང་མོ་དང་གོ། མེད་མེད་མེད། ང་ཁ་ལག་ཟས་ཡིན། ཚལ་ཞིག་ག་རེ་དགོས་རེད། ཡག་ཤོས་རྩེ་གྲས། ཡག་ཤོས་དེ། ཨ་ཙི། མེད་མེད། ང་ཁ་ལག་ཟས་ཡིན། དངོས་གནས་ཟས་ཡིན་བྱས། ཁ་ལག་ཟས་ཡིན། མེད་མེད་མེད། ཁ་ལག་ཟས་ཡིན། ཨ་མ། བུ་ཤི་ད། ངས་ཟ་ས་མེད། ཨ་ཙི་ག་རེ་བྱས། བུ་ཤི་ད། དོན་དག་ག་རེ་ཡོད། རང་ཤོད་ད། རང་ལ་དོན་དག་བཤད་ཡ་ཡོད། ཡང་བསྐྱར་ང་ས་ཆ་བདག་གཉེར་གྱི་སློབ་དཔོན་ཞིག་འཁྲབ་རོགས་བྱེད་ད། ཡང་རང་གིས་ང་རང་ནང་གཏོར་བཤིག་བཏང་ག་བཏང་མཁན་ཡིན་པས། ཞའོ་ཁྲེང་ཙི། ངས་རང་བཤད་འོ། ད་དུང་རང་གིས་དེ་འདྲས་བྱས་པ་ཡིན་ན་རང་པཱ་ལགས་དངོས་གནས་སྨྱོན་པ་བཟོ་བྱེད་ཀྱི་རེད་ད། གསར་ཁང་ཐོན་ལས་ཚང་མས་ང་རྙོག་དྲ་བྱེད་ག་ཡོང་གི་རེད་ད། ཨ་ཙི། ངས་བཤད་པ་ཉོན་ད། ཁང་པ་ཅིག་ངའི་པཱ་ལགས་ཐུགས་ལ་བབས་སོང་། ཡིན་ནའི་སློབ་དཔོན་ཞུས་སུང་གིས་ཡག་པོ་འདུག་གསུངས་མ་གསུངས་པའི་གཞུག་གུ་པཱ་ལགས་ཀྱིས་གཟིགས་ཡག་ཐུགས་ཐག་བཅད་མི་འདུག་ད་ངས་ཤེས་སོང་། བློ་བདེ་པོ་བྱེད། ང་བློས་འགེལ་རྐྱང་བྱེད་ཤིག་ད་རེས་རང་གིས་ཨ་ར་དེ་དྲག་པོ་དགོས་ཨ། ཨ་ར་དེ་དངོས་གནས་རེད་ད། ཨ་ཙི་ཁ་སང་ཏོག་ཙམ་མ་གཏོགས་ཚོགས་ ངས་ཆུ་ཚོད་2་ཙམ་དཀའ་ལས་བརྒྱབ་ཤག་བྱུང་ཟེར། དེ་འདྲ་ག་འདྲས་བྱུང་སོང་ཨ། རྩ་བའི་ཆ་ནས་གཏན་འཁེལ་བྱུང་སོང་། ཡིན་ནའི་རྦད་དེ་ལེགས་གྲུབ་ཡོང་མིན་དེ་སློབ་དཔོན་ཞོལ་གསུང་ལ་རག་ལས་པ་རེད་ད། ཨ་ལས་རེད་པས། བྱས་ན་བྲེལ་བ་མ་བྱེད་ད། ཁ་ལག་ལམ་སང་ཚར་བ་ཡིན། ང་རང་ཚོ་ཨ་རག་ཞིག་འཐུང་སྐྱིད་པོ་བྱེད། མེད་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 མེད། ང་ཁ་ལག་ཟས་ཡིན། མེད་མེད་མེད། ང་དགོང་དག་གྲོགས་པོ་ཞིག་ཐུག་ག་འགྲོ་གི་ཡོད། མེད་མེད་མེད། རྗེས་མ་ཁ་ལག་ཟ་ག་ཡོང་གི་ཡིན་ད། ཞའོ་ཁྲེན་ཙི། ད་འདི་ཨ་ཙི་ཞའོ་ཁྲེན་ཙི་ཞིམ་པོ་ཞིག་རེད་བྲོ་དེ་ད། སྲས་མོ་ལིའུ་ལགས། ཨོ། ཁྱེད་རང་ཨ་རིའི་སློབ་གཉེར་གནང་བྱས་ལོག་ཕེབས་པ་རེད་པ། དེ་ལྟ་དུས་ཁྱེད་རང་དོ་དམ་ལས་རིགས་སྦྱང་ཉེར་འདུག་པ། ཨོ། ང་ཚོའི་དེ་འགྲེམས་ཚོང་ཕྱག་ལས་གནང་མཁན་ཡིན་པས། ང་སློབ་གྲྭ་ཐོན་འཕྲལ་ཡིན། ཀུང་སིར་སླེབས་པ་ད་ག་དོ་དམ་ལས་ཀ་བྱས་ན་འཚམ་པོ་རང་ཨ་ཡོད། མ་གཞི་ནས། ཨོ། ཀུང་སི་ལ། ཨོ། ལས་ཀའི་ཉམས་མྱོང་ཡོད་པ་དགོས་རེད་གཏན་འབེབས་ཡོད་རེད་པ། བྱས་ཙང་ང་ཉམས་མྱོང་ཁྱོན་ནས་མེད། བྱས་ན་ཁྱེད་རང་དེ་སྔོན་འགྲེམས་ཚོང་ཕྱག་ལས་གནང་མྱོང་ཡོད་པས། བྱེད་མྱོང་མེད། ཨོ། མོ་རང་། ཨོ། བྱས་འདུག་ཟེར་ན། ཁྱེད་རང་ཕར་ལོག་བསྡད། ང་ཚོས་ལན་སྒུག་ཞུ་ད། ད་ཅི། ག་རེ། རང་ངོ་སྤྲོད་རྒྱུགས་ལེན་ལོན་མ་སོང་ངས། འདི་འདྲ་དེ་མ་རེད། ཨོ། གང་ལྟར་ཁོང་ཚོ་ང་ལན་སྒུག་ཟེར་གི། ངས་བྱས་ན་རེ་བ་གསར་ཡོད། བསམ་བློ་འདྲ་མི་འདྲ་བཏང་མ་རེད། ཁོང་ཚོས་རང་ཕྱི་རྒྱལ་ནས་ལོག་ཡོང་པ་སོང་ཙང་རེ་བ་མཐོ་པོ་ཡོད་རེད་བསམ་པ་རེད། འདི་རང་གི་འཇོན་ཐང་དང་འབྲེལ་བ་ཡོད་མ་རེད། འབྲེལ་བ་ཡོད་དགོས་བྱུང་། ང་ཕྱི་རྒྱལ་ནས་ལོག་ཡོང་པ་འདི་སེམས་ནང་ལ་དོགས་འདྲི་ཞེ་དྲག་བཟོ་གི། འདིའི་སྒང་ལ་པེ་ཅིན་ལས་ཀ་འཚོལ་བར་འགྲན་རྩོད་ཞེ་དྲག་ཡོད་ཙང་ང་སེམས་ནད་ཆེན་པོ་འདུག། རང་སེམས་ནད་དེ་འདྲ་འཁྱེར་ཡོང་མ་རེད། རང་སོ་སོས་སོ་སོར་ཡིད་ཆེས་མ་བྱས་ན། མི་གཞན་དག་གིས་རང་ལ་ཡིད་ཆེས་བྱེད་ཀྱི་རེད་པས་ཨ། རང་གིས་ཤེས་ཀྱི་ཡོད་པས། ལས་གནས་ཐོག་ལ་སྤོབས་པ་ཆེན་པོས་ཞུགས་དགོས་རེད། སྤོབས་པ་དེ་ག་འདྲས་ཡོང་གི་རེད་ཟེར་ན། སོ་སོས་སོ་སོར་གདེང་ཚོད་དགོས་རེད། ཡིན་ནའི་ངོ་སྤྲོད་རྒྱུགས་ལེན་ཐེངས་ཁ་ཤས་བྱས་པ་དེ་ང་གདེང་ཚོད་རྦད་དེ་མེད་པ་ཆགས་སོང་། ཆོ་ཁྱོན་ནས་མི་འདུག། ཨ་ཙི། སྟབས་མ་སྐྱིད་པ་དེ་ཚོ་མ་ཤོད་ད། ཡོང་ང་། བྱས་ན་ངས་རང་ལ་གཏམ་བཟང་བཤད་འོ། ངའི་པཱ་ལགས་ཀྱིས་ཡུན་ལུང་ཝང་སྡེ་ཁུལ་ནས་ཁང་པ་ཉོ་ཡག་མོས་མཐུན་གནང་སོང་། དངོས་གནས། དངོས་གནས། ད་བྱས་ན་ང་རང་ཚོ་ཡང་བསྐྱར་མཉམ་དུ་བསྡད་ཡ་ཡོད་རེད་པ། རེད། དངོས་གནས་གཏམ་བཟང་རེད་ཤག། བྱས་ཙང་རང་སེམས་ནད་འཁྱེར་དགོས་ཡ་ག་རེ་འདུག་ཨ། ངོ་སྤྲོད་རྒྱུགས་ལེན་ལོན་ནའི་ལོན་པ་རེད། མ་ལོན་ན་ཀུང་སིའི་ནང་སྦྱིན་བདག་གི་མནའ་མ་བྱས་བསྡད་ན་ད་ག་རེད། ད་ཚུར་ཁུལ་དང་ཕྱིར་བཤོལ་བྱེད་བདེ་པོ་ཡོད་རེད་ད། བྱས་ན་ང་སེམས་ནད་འཁྱེར་དགོས་ཡ་མི་འདུག་ག། དེ་ཡིན་དགོས་བྱུང་། ང་ཡོད་པའི་གཞུག་གུ་རང་སྡུག་པོ་མཐོང་བཅུག་གི་མ་རེད། བྱས་ཙང་རང་ལས་ཡག་ག་ཅིག། ཨོ་ཡ། ངས་སྒལ་པ་ཁྱེར་ཡ་ཤོག། ཅའོ། བུ་མོ་མཛེས་མ་ཆུང་ཆུང་ཅིག་གིས་ཡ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 ་ཙི། ག་རེ་བྱས་སོང་། ག་རེ་བྱས་སོང་། ཚིག་མ་ཟ། ཚིག་མ་ཟ། ཡ་འདི། ཚིག་མ་ཟ། རྟག་ཏུ། རྟག་ཏུ། ཚིག་མ་ཟ། ཚིག་མ་ཟ། རང་ཚིག་པ་ཁྱོན་མ་ཟ། ངས་བྱས་ཙང་ཡག་པོ་ཞིག་ལབ་ཆོག། གཟུགས་པོ་འཁྲུ་དུས་སྒོ་ལྕགས་མ་བརྒྱབ་པར་གཡུག་བཞག་མཁན་ཡོད་རེད་པས། རང་ཚིག་མ་ཟ། རྟག་ཏུ། ང་གཉིས་དེ་སྤོས་བྱས་རང་ལ་སུན་པོ་ཞེ་དྲག་བཟོས་སོང་། ང་རང་ནམ་རྒྱུན་ནང་གཅིག་པོ་བསྡད་ཙང་གོམས་གཤིས་ཆགས་པའི་བཟོ་བྱས་ཤག། རང་ཚིག་མ་ཟ། གལ་ཆེ་མ་རེད། གལ་ཆེ་མ་རེད། བྱས་ཙང་གི་ནོར་བ་རེད། ངས་ཡག་པོ་ཞིག་ལབ་ཆོག། རྗེས་མ་ནས་ཏན་ཏན་སྒོ་རྒྱག་གི་རེད། གལ་ཆེ་མ་རེད། གལ་ཆེ་མ་རེད། ལྟོས་དང་། ང་མཆིལ་མ་བཏང་ག་ཕྱིན་ནས་སྒོ་ལྕགས་རྒྱག་གི་རེད། གལ་ཆེ་མ་རེད། ཡ། ཨ་ལ་ཁུ་ད། ང་རང་གསང་སྤྱོད་འགྲོ་ཡོད། ང་ཨར་ཏིང་མི་འདུག། ཨ་ཡ། ཨ་ཙི། འདི། ཨ་ཙི་པེ་ལ་ང་ཚིག་པ་མ་ཟ་ཟེར་ལབ་དགོས་བསམ་བྱུང་ངས་ནི། ཨ་ཙི། ཨ་ཙི། ད་དྲིས་ཤེས། ཨ་ཡ་ད་དྲིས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 ། ངས་རང་ལ་དབང་པོ་ཡག་པོ་ཤེས་བྱུང་། ཨ་ཙི་ད་ཟིང་མ་ཁྱེར་ད། ཡ་ཡིན་ད། ཡ་ཕུར་བུ་གཏོང་ད། ཨོ་ཡ་ངས་བུ་རང་ཕུར་བུ་བཏང་ཡིན་ད། ཡ་ངས་ཕུར་བུ་བཏང་། ཨོ་ཡ། ཡ་སྐྱིད་པོ་འདུག་ཡ། སྐྱིད་པོ་འདུག། སྐྱིད་པོ་ཞེ་དྲག་ཡོད་ད། ཡིན་ད། ཡང་བསྐྱར་ཡིན་ད། ཨོ་ཡ་ཡ། ཡིན་ད། གཙོ་བོ་དོན་དག་བྱས། ཨ་ཙི། ཨོ་ཡ། ཤུགས་ཆུང་ཟེར་ད། གཙོ་བོ་དོན་དག། སྡུག་ཅན་སྐྱིད་པོ་ཡོད་རེད། ཤུགས་མ་རྒྱབ་སྐྱིད་པོ་ཡོད་མ་རེད། ཡིན་ད། སྐྱིད་པོ་འདུག། ཡ། ཨོ་ཡ། སྡུག་ཟེར་ན་དུས་ཚོད་ཞིག་ད་ཁྱུག་ཅིག་འགྲོ་འདུག་ཨ། ཨོ་ཡ། ཡིན་ད། གཙོ་བོ་དོན་ཨ། ཚིག་པ་ཉེ་ཞིག་འདུག། ཨ་ཡ། རང་གཙོ་བོ་དོན་དག་བྱས། འོ་ཅི་ད། འོ་ཅི་ད་བྱས། འོ་ཅི་ད། ཅི་འདྲ་བྱས་པ་རེད། འོ་ཅི་ད། ཅི་ག་རང་ཧ་གོ་མི་འདུག་པས། རང་བུ་མོ་དེ་སྐད་ཆུང་ཙམ་རྒྱབ་དེ་ལབ་ད། ངས་བུ་མོ་སྐད་སྦྱང་ཚར་ཞིག་ཡོད། རང་ཆོ་མེད་པ་ག་རེ་བཤད་ཡོད། ངས་དེ་བུ་མོ་གོ་ཡོད་རེད། རང་གིས་བཤད་ཀྱི་ཡོད་འགྲོ། རང་ནང་བུ་མོ་མེད་ན་སྐད་དེ་འདྲ་ག་པར་གོ་གི་རེད་ཨ། རང་གང་བྱུང་མང་བྱུང་མ་ཤོད་ད། ག་རེ་ཟེར་དགོས་རེད། ངས་གང་བྱུང་མང་བྱུང་བཤད་ཀྱི་ཟེར། འདི་ངའི་ནང་རེད། རང་ངའི་ཚོགས་ལ་ཤུགས་རྐྱེན་ཞེ་དྲག་ཐེབས་ཀྱི་གོ་བྱུང་ངས། ང་རང་ཤོད་རེད། རང་ཕིང་མ་རེད་པས། ཕིང་མ་རེད་པས། ད་དོ། དེ། ད་དོ་ག་རེ་བྱས་སོང་། འོ་དེ་མ་རེད་པས། ད་མ་རང་ཤོད་ཨ། དེ་ཡར་རྒྱུགས་ད། རྙོག་དྲ་བྱེད་དགོས་རེད། ཡར་རྒྱུགས་ད། ཡར་རྒྱུགས། སུས་རྙོག་དྲ་བྱེད་ཀྱི་ཟེར། ལྟོས་དང་། འདི་མ་རེད་པས། རང་འདི་འདྲ་ག་རེ་ཡིན་དགོས་རེད་ཨ། མ་རྒྱུགས། ག་རེ་ཡིན་དགོས་རེད། Beautiful. Beautiful. ཡ། ང་གཉིས་གློག་བརྙན་ལྟ་ག་འགྲོ། རང་དུག་ལོག་འདི་འདྲས་གོན་བྱས་ཐོན་ཡོང་པས། ང་རང་ཡིན་དུ་གློག་བརྙན་ལྟ་ག་འགྲོ་བསམ་བྱུང་། རང་དུག་ལོག་འདི་འདྲས་གོན་བྱས་དངུལ་ཞིག་ད་ཁྱེར་ཡིན་པས། དེ་ཁྱི། ང་ནང་ལོག་ནི་མ་གཏོགས་ཨ་མ་ལགས་ཀྱིས་ཞལ་ལག་བཟོ་ བྱས་ན་རང་ནང་ལོག་བྱས་བལྟས་ནས་ངས་རང་ལེན་ག་ཡོང་གོ། ང་གཉིས་གློག་བརྙན་ལྟ་ག་འགྲོ། མེད་བྱས་ང་གློག་བརྙན་ལྟ་ཡར་དགའ་པོ་མེད། བྱས་ན་རང་ག་པར་དགའ་པོ་ཡོད། ང་ཁ་ཟུར་ཟ་ཡར་དགའ་པོ་ཡོད། ངས་ཤེས་སོང་། ངས་ཤེས་སོང་། ཡ། ཨ་ཙི། ད་ག་རེ་ང་རེ་བག་ཚ་ཞིག་པའི་རང་ནི་སྨྱོན་པའི་ཟུར་དུ་ད་ག་ར་བོ། Beautiful. རྒྱུགས་ཨ། ཁྱེད་དངོས་གནས་སྙིང་རྗེ་པོ་ཞིག་འདུག་ཨ། ལོ་ག་ཚོད་རེད། ལོ་3་རེད། ཕོ་རེད་མོ་རེད། ཕོ་རེད། ད་ལྟ། རང་དེ་ག་ཞིག་ཡིན། ང་དེ་ཁྱེད་རྩེད་མོ་རྩེ་གི་ཡིན། ཨ་ལས། ཁྱེད་གཉིས་ག་པར་འགྲོ་ག། ཨོ། ང་གཉིས་ཁ་ལག་ཟ་ག་འགྲོ་ཡིན། རང་ཁ་ལག་ཟས་པས། ཟས་ཚར། ད་གིན་རང་རླུང་ཞེ་དྲག་ལངས་འདུག་ག་རེ་བྱས་སོང་ཨ། གྲོང་པ་རེད། སྒོ་བརྡུངས་བྱས། ང་རྩེད་མོ་རྩེ་བའི་སྐབས་དེ་སུན་པོ་ཞེ་དྲག་བཟོ་གི། ད་ག་ར་བོ་སུན་པོ་ལ། རླུང་བྱེད་མ་ཤེས། ད་མགྱོགས་སུ་ལོག་རྒྱུགས། སྐྲ་བོ་དེ་འདྲས་གོན་བྱས་ཆམ་པ་བརྒྱབ་ཡོང་། ང་ཚ་གདུག་བྱེད་ཀྱི། བྱེད་ཀྱི། ཨང་། འགྲིག་སོང་། ངས་ད་ག་བཤད། ཁྱེད་སྔ་ཙམ་ལོག་རྒྱུགས། ཤི་མ་གཏོགས་ཁྱེད་གཉིས་ཕ་མ་རྒྱག་རེས་རྒྱག་དགོས་ཡོད་ཀྱི་ད། འགྲིག་སོང་འགྲིག་སོང་། བྱས་ན་ང་གཉིས་འགྲོ་གི་ཡིན་ད། སང་ཉིན་དུས་ཐོག་ལ་ཡུལ་ལུང་བ་དེ་སྒུག་ཤོག་ཨ། ང་གཉིས་སྐྱིད་པོ་ཡོང་མིན་དེ་རང་ལ་རག་ལས་པ་རེད་ད། ཡོང་ང་། ལས་འགན་ལེགས་གྲུབ་ཐུབ་བྱ་ཆོག་ཨོ་ཡ། འགྲོ་གི་ཡིན་ད། རྒྱུགས་ཨ། བཱའི་བཱའི། ཨ་ཙི། མི་ང་དེ་འདྲའི་ཡག་ག་ལ། ང་རས་ང་རང་སེམས་འགུལ་རེ་ཞིག་ཐེབས་སོང་ཨ། པཱ་ལགས། འགྲོ་ཡོང་པས། པཱ་ལགས། ངས་སློབ་དཔོན་ཞུས་སོང་ལ་བཀའ་མོལ་ཞུས་ཚར། སང་ཉིན་རང་ས་ཆ་ལྟ་ག་འགྲོ། ཨོ། ཡོང་ང་ཡོང་ང་། ཧ། ཡ། ཁ་ལག་ཟོ། ཐོག་མར་སྨན་ཁང་བསྡད་དུས་མི་གཞན་དག་མིང་བེད་སྤྱོད་བཏང་ཤག་སྨན་ཁང་ནས་ཐོན་ཡག་དེ་ཐབས་ཤེས་མེད་ཙང་རེད། ཨོ་ཡ། ངས་བཤད་ཉན་གི་ཡིན་པས། རང་གིས་བྱས་ན་དངོས་གནས་རེད་བསམ་གྱི་འདུག་གས། དེ་ག་ཟེ་རེད། ཨ་ཙི། རང་ག་རེ་ཟེར་ཡོད་ཨ། རང་དངོས་གནས་ཡིད་ཆེས་འདུག་གས། ཡིད་མ་ཆེས་ཡག་ག་རེ་ཡོད་པ། དཀའ་ངལ་འཕྲད་པའི་ཕྱུག་བདག་བུ་གཅིག་གིས། སྨན་གཡོག་དཀྱུས་མ་གཅིག་ལ་དགའ་པོ་བྱས། དེ་ནས་ཐེངས་མ་དང་པོ་ཐུག་དུས་གློག་བརྙན་འཁྲབ་ཀྱི་ཡོད་པའི་བཟོ་ཞིག་མ་རེད། ག་དུས་ཐུག་ནའི་དེ་འདྲས་རེད། རང་གིས་བྱས་ན་གནས་ཚུལ་སྐབས་འཁེལ་དེ་འདྲས་ཡོད་རེད་པས་ཨ། རང་གིས་ཟེར་ན། ཕྱུག་བདག་གི་བུ་གཅིག་གིས་སྨན་གཡོག་དཀྱུས་མ་གཅིག་ལ་དགའ་པོ་བྱེད་ཀྱི་མ་རེད་ཟེར་གྱི་པས། ཡིན་དགོས་བྱུང་། རང་ཡིན་འགྲོ་ལྷ་མོ་ལགས་ནི་མེད། ཨ་ཙི། ད་གཡུག་ཞིག་ད། རང་གིས་འཇིག་རྟེན་འདིའི་ཐོག་ལ་བརྩེ་དུང་ངོ་མ་ཡོད་པ་ཡིད་མ་ཆེས་ཙང་བྱས་པ་རེད། ཡོང་ང་། བྱས་ན་ངས་རང་དྲིའོ། མི་དེས་རང་ལ་དཔའ་བོ་སུ་ཡིན་མིན་བཤད་བྱུང་ངས། བཤད་སྟབས་བདེ་མི་འདུག་ས། བྱས་ན་སྨན་ཁང་ལ་བསྡད་དུས་སུའི་མིང་བེད་སྤྱད་པ་རང་བཤད་བྱུང་ངས་ཨ། དེ་ངས་དྲིས་མེད། བྱས་ན་ད་ག་ཐུབ་རེད། དཔའ་བོ་སུ་ཡིན་མིན་མ་བཤད་ཡ་དེ་ནོར་ཡོད་ཙང་རེད། སུའི་མིང་ཐོག་ནས་ཐོ་འགོད་བྱས་པ་དེ་མ་བཤད་ཡ་དེ་རང་གིས་རྩད་གཅོད་བྱེད་ཀྱི་རེད་བསམ་པ་རེད། གནས་ལུགས་སྟབས་བདེ་པོ་དེ་འདྲས་བྱས་ཤེས་ཀྱི་མི་འདུག་ཨ། རང་གིས་སོ་སོ་ཕོན་མ་ཟིན་བསམ་གྱི་འདུག་ཨེ། ཡོང་ང་། ད་འོ་ན་མགོ་ནས་བསམ་གཏོང་ད། མི་དེ་ཁྲམ་པ་ཞིག་ཡིན་པ་ཆ་བཞག་འོ་ན་ང་ག་རེ་མགོ་སྐོར་བཏང་རེད། ང་མགོ་སྐོར་བཏང་རིན་ག་རེ་ཡོད་རེད། འདི་ཡང་ཧ་གོ་མ་བྱུང་། བྱས་ཙང་། རང་གིས་བསམ་སྟངས་དང་བདེ་སྡུག་ཚ་དྲགས་ཤག་རང་གིས་སེམས་ཁམས་ག་འདྲས་སྐྱེས་པ་ཡིན་ནའི་གནས་ཚུལ་གྱི་འཕེལ་རིམ་འདུག་སེ་འགྱུར་ལྡོག་བྱུང་རེད། དེ་ད་ཁ་སང་ད་ག་རང་ལ་རེད། པ་ཡིན་མིན་གྱིས་ཚུར་ཁ་ལོག་བྱས། གློ་བུར་དུ་ང་ཡང་བསྐྱར་ཐུག་རེད་པས་ཟེར་དྲིས་དུས། ངའི་རྐང་པ་ཞིག་ད་རྦད་དེ་སྦིར་བྱུང་ཨ། དངོས་གནས་ཡིན། མ་སྐྱིད་པའི་ཉམས་འགྱུར་དེ་ང་རྦད་དེ་སེམས་པ་ཤོར་སོང་། སྐུ་དྲག་གི་ཉམས་རང་རེད་ཤག་འདི་འཁྲབ་ཡིན་ནའི་འཁྲབ་ཐུབ་ཀྱི་མ་རེད་ད། འདི་སེམས་གཏིང་ནས་ཕྱུག་པོ་རེད་འདི་ད། གལ་སྲིད་འཁྲབ་ཡིན་ནའི་དངོས་གནས་འཁྲབ་ཐུབ་ཀྱི་མ་རེད། བྱས་ཙང་། ང་ལོ་མང་པོ་འདི་གའི་དགའ་རོགས་མ་འགྲིག་ཡ་དེ། ཕལ་ཆེར་ལས་ལ་བསྐོས་པ་འདྲ། ནམ་མཁའི་ལྷ་མོ་དཀོན་མཆོག་གིས་ང་མི་དེ་འདྲས་ཤིག་སྒུག་རུ་བཅུག་གནང་ཤག་ད་ལྟ་གཞི་ནས་ཐུག་སོང་།